ངའི་མིང་ལ་དགེ་བཤེས་བློ་བཟང་དགེ་ལེགས་ཟེར་གྱི་ཡོད། སྤྱིར་བཏང་ང་ཕོ་བ་ཀན་སར་ཆགས། ཕོ་བ་ཀན་སར་ཆགས་ནས་ནི་དེ་ནས་ཧུབ་ལི་གི་སྨན་ཁང་ཆུང་ཆུང་ཞིག་གི་ནང་གཤག་བཅོས་བྱས་ཡིན། ནི་ད་སྨན་བཅོས་བྱས་བསྡད་དེ་ཡོད། ལོ་ད་ལྟ་ད་ལོ་ལོ་60་ཐམ་པ་ཡིན། བཀྲ་ཤིས་བདེ་ལེགས། ང་མིང་ལ་སྐལ་བཟང་སྒྲོལ་མ་ཟེར་གྱི་ཡོད། ང་ད་ལྟ་གདན་ས་སྒྲོལ་མ་གླིང་ལ་ཡིན། ཨ་ནི་ང་བོད་ནས་ཡོང་ཡ་ཡིན། ཨ་ནི་བོད་ནས་2007་ལ་ཡོང་ཡིན། བཀྲ་ཤིས་བདེ་ལེགས། རོགས་རམ་ཚོགས་པ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་བཟང་མཚོ་མོ་ཟེར་གྱི་ཡོད། ཨ་ནི་ང་ཉི་མ་དཔལ་སྒྲོན་དེ་ངའི་བུ་མོའི་བུ་མོ་རེད་ལ། ཨ་ནི་འདི་ནང་ནས་དཔེ་དཀའ་ལས་ཁག་པོ་ཆགས་སོང་། ང་དགའ་ས་དེ་ཨོ་རུ་ན་ཅལ་འདི་བ་ནས་སྐྱེས་ས་ཨོ་རུ་ན་ཅལ་རེད། ཡིན་རྒྱུ་དེ་ང་ཕ་ཡུལ་ཨ་མདོ་ཡིན། ཨ་ནི་ཡ་ནི་མ་ཡོང་ནས་1963་ལོ་ལ་ང་རྡ་རམ་ས་ལ་སླེབས་ཡིན། སློབ་གྲྭ་སླེབས། སློབ་གྲྭ་ལ་ཚུད་མ་སོང་། མ་མ་བྱས་འདས་བུ་སོང་ང་མ་མ། དེ་ནས་དེ་འདི་ནས་རྡ་རམ་ས་ནས་མ་ཡོང་ད་ལྡི་ལི་ལ་ཡོད། ལྡི་ལི་ལ་ལོ་50 60་འགྲོ་སོང་། ཨོ། ཐོག་མ་དེ་ལ་ཨ་ནི་ཨོ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ཨ་ནི་ང་རང་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ཨ་ནི་པ་སངས་འབྲུག་གྲགས་འོ་འདུག་ཟེར་ནས་ཡིན། ད་ཨ་ནི་ང་རང་ལ་ཆ་བཞག་པ་ཡིན་ན་ད་ང་རང་དགེ་ཕྲུག་ཨ་ནི་མོན་པ་བུ་གུ་ཅིག་ཡོད། མིང་ལ་ཡེ་ཤེས་ཚེ་རིང་ཟེར་གི་རེད། ད་ཁོ་རང་2020་ཐམ་པའི་ལོ་མཇུག་ལ་ཨ་ནི་ཁྲག་ཀན་སར་གྱི་འོ་ནད་གཞི་འདི་འདྲའི་ཕོག་འདི་བྱས་ནས་ཨ་ནི་འོ་ད་ཧུབ་ལི་ལ་བརྟག་དཔྱད་བྱས་འདི་བྱས་ཡོང་དུས་ཨ་ནི་ཧུབ་ལི་གི་སྨན་པ་གིས་ཨ་ནི་ད་ཁོ་རང་གི་ན་ཚ་འདི་ན་ཚ་ཏོག་ཙམ་ཤི་ལྗིད་པོ་རེད་ཤག་ཨ་ནི་དེ་མ་ཚད་ཁྲག་གི་ཀན་སར་ལ་རིགས་གཉིས་ཡོད་པའི་ནང་ནས་ཏོག་ཙམ་ཅིག་བཅོས་ཁག་ཁག་དང་ཨ་ནི་ན་ཚ་ཨ་ནི་ཅིག་ཤི་ལྗིད་པ་འདི་རེད་ཤག་ཟེར་ནས་འོ་འདི་འདྲས་ཅིག་གསུངས་སོང་། ནད་སྐྱོབ་དགེ་རྩ་ཚོགས་པ་དེ་ཐོག་མ་ངས་2019་གི་ཟླ་བ་11་པ་དེ་འདྲས་ཡིན་ས་ཡོད། དེ་འདྲས་ཅིག་ཡར་མ་ནས་ཤེས་རེད། དེ་སྔོན་ཆད་ངས་ཤེས་ཀྱི་མེད། དེ་སྐབས་དུས་ག་འདྲས་བྱས་རེད་ཟེར་ལབ་ན་ནད་སྐྱོབ་དགེ་རྩ་ཚོགས་པ་གི་འགན་འཛིན་བསོད་ནམས་དབང་རྒྱལ་ནི་ལྷོ་ཕྱོགས་ཕེབས་རེད། སྐབས་དུས་དེ་ང་སྒོ་མང་གྲྭ་ཚང་ཕྱག་མཛོད་ཡིན། སྐྱབས་མགོན་རིན་པོ་ཆེ་མ་གི་ལ་ཡ་ང་ཚོ་གྲྭ་ཚང་གི་ཆོས་ར་གསར་པ་གི་སྒོ་འབྱེད་ལ་ཕེབས་ནས་སྐབས་དུས་དེ་ངས་ཁོ་དང་ཐུག་དེ་ནས་ཁོས་ནད་སྐྱོབ་དགེ་རྩ་ཚོགས་པ་གི་ཕྱག་ལས་གནང་ཕྱོགས་དང་ནི་ནད་སྐྱོབ་དགེ་རྩ་ཚོགས་པ་གི་ནད་པ་ལ་རོགས་རམ་ག་རེ་བྱེད་བསྡད་ཡོད་མེད་འོ་དེ་ཚོ་གི་གནས་སྟངས་ཆ་ཚང་ཅིག་བཤད་སོང་། བྱས་ཙང་སྐབས་དུས་དེ་ང་ན་ནས་ནི་ད་གཤག་བཅོས་བྱས་ནས་ཟླ་བ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད། བྱས་ཙང་དེ་མཚམས་དེ་ངས་ཤེས་ཧ་གོ་སོང་། དེ་ནས་ད་ང་རྗེས་མ་ཡིན་ན་ངས་དེ་ལ་འབྲེལ་བ་བྱེད་དགོས་འདུག་ད་ཧ་ཅང་གི་དེ་ནས་ནད་པ་ལ་རོགས་པ་བྱེད་མཁན་ཅིག་ཡིན་ས་རེད་བསམ་བསམ་དྲན་སོང་། ཨ་ནི་ནད་སྐྱོབ་དགེ་རྩ་ཚོགས་པ་དང་པོ་ག་འདྲ་ཧ་གོ་རེད་ཟེར་ན་ངའི་གྲོགས་མོ་གཅིག་བརྒྱུད་ནས་ཧ་གོ་ཡོད་རེད། གྲོགས་མོ་འདི་སྔོན་མ་ཨ་ནི་ང་ཚོ་ལྷོ་ཕྱོགས་ལ་གསུང་ཆོས་ཅིག་འགྲོ་དུས་ཙམ་པ་ཨ་ནི་ཚང་འོང་ག་ཨ་ནི་ད་ལྟ་ནད་སྐྱོབ་དགེ་རྩ་ཚོགས་པ་ནང་ལ་ལས་ཀ་ལས་མཁན་ཅོ་ཅོ་ཡ་འདི་ལ་ཅོ་ཅོ་བསོད་ནམས་དབང་རྒྱལ་ལ་ཐུག་ནས་ཨ་ནི་ཅོ་ཅོ་བསོད་ནམས་དབང་རྒྱལ་གྱིས་ཨ་ནི་རྗེས་ལ་ཁྱོད་རང་ཚོ་ནད་པ་འདྲ་བོ་ཆགས་དེ་འདྲ་བྱས་ན་ཨ་ནི་ང་ཚོ་མཉམ་པོ་འབྲེལ་བ་བྱེད་ཤོག་ལབ་ནས་ཨ་ནི་ཅོ་ཅོ་གིས་མིང་བྱང་ཅིག་སྤྲད་ཡོད་རེད། ཨ་ནི་དེ་དུས་ད་ང་ཚོ་སུ་གང་ཅིག་ན་གི་ཡོད་མ་རེད་དེ། དེ་ནས་རྣམ་སྨིན་འདྲ་བོ་ཤོར་ནས་ད་མིང་བྱང་འདི་བརླག་ཡོད་རེད་རྗེས་ལ། ཨ་ནི་རྗེས་ལ་ངའི་ན་རེད་ཧོ་ཐོག་ཁ་ན་ནས་ད་ནི་ཨ་ནི་ཞེད་སྣང་ཚ་པོ་ན་ནས་ཨ་ནི་དང་པོ་ཨ་ནི་ད་ལྟ་ག་ལབ་དགོས་རེད། རྡ་རམ་ས་ལ་ཨ་ནི་སྒེར་གྱི་སྨན་ཁང་ཅིག་ནང་བསྟན་ཡོད་རེད། ཨ་ནི་སྒེར་གྱི་སྨན་ཁང་ནང་ལ་ཉི་མ་18་ཙམ་ཅིག་བསྡད་ཡོད་རེད། ཉི་མ་18་ཙམ་བསྡད་ནས་ཨ་ནི་ཏོག་ཙམ་ད་དྲག་ཡོད་རེད་དང་པོ། ཨ་ནི་ན་ཚ་གཙོ་བོ་འདི་ག་རེ་རེད་དེ་དུས་པེན་ཀི་རེ་སི་དང་ཨ་ནི་མཁྲིས་རྡོ་ཡོད་འདུག་ལབ་རེད། ཨ་ནི་ད་ལྟ་དེ་པེན་ཀི་རེ་སི་དེ་གཟེར་ཞེ་པོ་བརྒྱབ་ནས་ད་དེ་གཟེར་དེ་འཇགས་ནས་ད་ནི་ཨ་ནི་ད་ཏོག་ཙམ་དྲག་ནས་ད་དེ་ནི་སྨན་ཁང་ནས་ཡར་བཏང་ནས་ད་ནི་དགོན་པ་ནང་ལ་ཨ་ནི་ག་ལབ་དགོས་ད་གཟུགས་པོ་གསོ་ནས་བསྡད་དགོས་འདུག་དེ་རྗེས་ལ་ཨ་ནི་མཁྲིས་རྡོ་གཤག་བཅོས་བཏང་དགོས་འདུག་ལབ་ཀྱི་འདུག་ཨ་ནི་གཟུགས་པོ་གསོ་ནས་བསྡད་ཡོང་དུས་ཙམ་པ་ཨ་ནི་ཉི་མ་གཅིག་ཧོ་ཐོག་ཁ་ཡོད་གཟེར་བརྒྱབ་རེད། ཡང་བསྐྱར་གྲོད་ཁོག་ནང་གཟེར་བརྒྱབ་ནས་ད་ནི་དེ་ནི་ད་ང་ཚོ་གིས་ད་དེ་ལ་ལྟ་ན་འགྲིག་ས་མ་རེད། ད་ཡང་བསྐྱར་སྨན་ཁང་ཆེ་ཡ་ཅིག་ནང་ཁྲིད་དགོས་འདུག་ལབ་ནས་ང་ཚོ་ཁོ་ཚོ་སྐད་ཆ་བྱུང་རེད། སྐད་ཆ་བྱུང་ནས་ཨ་ནི་ཁོ་ཚོ་ཡ་ཤེས་མ་ཤེས་ནས་ཨ་ནི་ཁོང་གིས་དེ་འདྲ་ང་གྲོགས་མོ་དེ་གིས་དེ་འདྲ་ཅིག་འདུག་ད་ཨ་ནི་དེ་ཅོ་ཅོ་དེ་བཙལ་དགོས་འདུག་ལབ་ནས་ཨ་ནི་ང་ཚོ་དགོན་པ་ནང་ལ་ཨ་ནི་ཅོ་ཅོ་ཕ་ཡུལ་གཅིག་པ་ཨ་ནེ་ཅིག་ཡོད་རེད། ཨ་ནེ་དེ་ལ་ཨ་ནི་ཅོ་ཅོ་གིས་ཨ་ནི་ཁ་པར་ཨང་གྲངས་བཏང་ནས་དེ་འདྲ་འབྲེལ་བ་བྱེད་ས་ཅིག་རག་གི་འདུག་ཨེ་ལྟ་རོགས་བྱེད་ལབ་ནས་ཨ་ནི་ཨ་ནེ་དེ་ལབ་རེད། དེ་ཨ་ནེ་དེ་གིས་ཨ་ནི་འབྲེལ་བ་བྱས་ནས་ད་ཅོ་ཅོ་གིས་ད་ཁ་པར་ཨང་གྲངས་རག་རེད། ཨ་ནི་ཅོ་ཅོ་ལ་ང་ཚོ་ལམ་སང་འབྲེལ་བ་བྱས་ནས་ཨ་ནི་ཅོ་ཅོ་ལ་དེ་འདྲ་རེད། ང་ཚོ་ནི་གནས་སྟངས་ཚང་མ་ཅོ་ཅོ་ལ་ཞུས་ནས་ཨ་ནི་ཅོ་ཅོ་གིས་ཨ་ནི་ད་ལྟ་རང་ཁྲིད་ཤོག་ཨ་ནི་ཁྱོད་རང་ཚོ་ད་ལྟ་རང་ཤོག་ད་ཨ་ནི་ང་ཚོ་རོགས་པ་བྱེད་དགོས་ལབ་རེད། ཨ་ནི་ང་ཚོ་དེ་དུས་མ་གི་ག་ལབ་དགོས་རེད། ལྡི་ལི་ལ་ང་ཚོ་ངོ་ཤེས་པ་འདྲ་བོ་དེ་འདྲ་གདན་ས་འདྲ་བོ་ཆི་གང་ཅི་ཡོད་མ་རེད་ད་ང་ཚོ་ལ། ཨ་ནི་ང་ཚོ་གདན་ས་ཡོད་རེད་པས། ཅོ་ཅོ་ལ་ང་ཚོ་གདན་ས་དགོས་ཀྱི་འདུག་ལབ་རེད། གདན་ས་དཀའ་ངལ་འདུག་ལབ་དུས་ཅོ་ཅོ་གིས་གདན་ས་ཡོད་རེད། ཁྱོད་རང་ཚོ་གདན་ས་དང་དེ་ཚང་མ་རོགས་པ་བྱེད་ཀྱི་རེད་ལབ་ནས་ཨ་ནི་ང་ཚོ་ཁ་ཐུག་ལྡི་ལིར་མར་འགྲོ་རེད། ལྡི་ལིར་མར་འགྲོ་ནས་ད་ནི་དེ་ ད་ལྟ་བདེ་ལེགས་སྨན་ཁང་གི་ཨེམ་བུ་ལན་སི་བཏང་རེད། ཨེམ་བུ་ལན་སི་ནང་མ་འགྲོ་ནས་དེ་དུས་མ་འགྲོ་དུས་ཙམ་པ་དཔེ་གནས་སྟངས་ཞེད་སྣང་ཚ་བོ་ཡོད་རེད། ད་མི་ཚང་མ་གི་ད་ཤི་གི་རེད་མ་གཏོགས་ད་ཡ་དྲག་ཡ་ཡོད་རེད་གསུང་མཁན་ད་ཤི་གི་ཡོད་མ་རེད། ད་ཐ་མ་གི་ཤི་ས་རེད་བསམ་བསམ་འདྲ་བོ་ཅིག་ད་གནས་སྟངས་ཧང་སང་སྐྱོ་བོ་འགོ་མ་འགྲོ་རེད། ཨ་ནི་མ་འགྲོ་ནས་ད་དེ་ཉིན་མ་མ་འགྲོ་དེ་དགོང་དག་ཞག་གཅིག་ད་ལྟ་ཅོ་ཅོ་ཁོ་ཚོ་གི་ཁང་པ་ང་ཚོ་ལ་གཡར་སོང་། དེ་ཁང་པ་བསྡད་དེ་སང་ཉིན་དེ་ལ་རང་ལམ་སང་ཨ་ནི་ཅོ་ཅོ་ཁོ་ཚོ་གི་ད་ལྟ་ཅོ་ཅོའི་འོག་ལ་ལས་ཀ་བྱེད་མཁན་གྱི་བུ་མོ་གཉིས་འདུག་ནར་སི་གཉིས་ཡོད་རེད། ཁོ་ཚོ་གི་རོགས་པ་བྱས་ནས་ང་ཚོ་ད་གི་ད་ལྟ་ཨེམ་སི་ནང་ཁྲིད་འགྲོ་སོང་། ཉིན་གུང་ཆུ་ཚོད་12་ཙམ་ལ་ང་ཚོ་ཕར་འགྲོ་ཡིན། ཨ་ནི་དེ་ལ་ཕར་འགྲོ་ནས་ད་ནི་ལམ་སང་སྤྱིར་བཏང་གི་དེ་ཨེམ་སི་ནང་འཛུལ་ཡ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་ལབ་སོང་། ཨ་ནི་ད་ལྟ་ནད་སྐྱོབ་དགེ་རྩ་ཚོགས་པ་གི་རོགས་པ་བྱས་པ་ལ་བརྟེན་ནས་ང་ཚོ་ད་ཉིན་གུང་ཆུ་ཚོད་12་ཙམ་ཕར་འགྲོ་ནས་ད་ནི་ཨ་ནི་བང་སྒྲིག་ལེན་སྒྲིག་དེ་འདྲ་བྱས་ནས་ད་ནི་དགོང་དག་ཆུ་ཚོད་12་ཙམ་ཅིག་ལ་ང་ཚོ་ཨེ་མར་ཇེན་སི་ནང་འཛུལ་ཡ་རག་སོང་། ད་ལྟ་ཉལ་ཁྲི་རག་རེད། ཨ་ནི་དེ་ལ་ནི་སྨན་བཅོས་བྱས། ཨ་ནི་སྨན་བཅོས་ད་ག་ལོ་ཟླ་བ་2་མ་ཟིན་ཙམ་ཅིག་བྱས་རེད་ང་ཚོ། ཨ་ནི་སྤྱིར་བཏང་པེན་ཀི་རེ་སི་དང་ཨ་ནི་ད་ལྟ་མཁྲིས་རྡོ་དང་དེ་ཚོ་ད་ཡག་པོ་ཆགས་ཤག་ལ། ཡིན་ན་ཡང་ད་དུང་ངའི་གནས་སྟངས་དེ་ཧང་སང་སྐྱོ་བོ་ཡ། གཟུགས་པོ་ཡ་ཡག་པོ་གསོ་མེད། ཨ་ནི་གནས་སྟངས་དཔེ་སྐྱོ་བོ་ཆགས་ནས་ད་བུ་ཞེད་སྣང་ཚ་བོ་ཆགས། ད་ང་རང་གཟུགས་པོ་ཨ་ལོ་ཡང་བརྗོད་མ་ཐུབ་ཀྱི་ཆགས་རེད། དེ་ནི་ད་ད་ལྟ་ཡང་ན་ཚ་དྲག་གི་མི་འདུག་པེན་ཀི་རེ་སི་ནི་ཏག་ཏག་ཆགས་ཤག་ཨ་ནི་མཁྲིས་རྡོ་ནི་མེད་པ་ཆགས་ཤག་ལ། ཡིན་ནའི་ད་ལྟ་གཟུགས་པོ་ཡང་ཡག་པོ་གསོ་གི་མི་འདུག་ད་ལྟ་ག་རེ་ཡིན་ན་ད་ལྟ་ན་ཚ་ཅིག་འདུག་ལབ་ནས་དེ་ནི་ཨེམ་སི་གི་བརྟག་དཔྱད་ཞེ་པོ་ཅིག་ད་ཟླ་གཅིག་དང་ལྷག་ཙམ་བྱས་རེད། ད་ཉི་མ་20། ཟླ་གཅིག་དང་ཉི་མ་27་ཙམ། ད་ཐ་མ་ལ་བར་དུ་ལ་ད་ང་གདོང་པ་ད་ནི་དེ་ཚོ་ལ་སྐྲ་ཤུ་ཡ་དང་ཨ་ནི་གདོང་པ་ནག་པོ་ཆགས་ཡ་དང་དེ་ལ་སོགས་པ་མང་པོ་གནས་སྟངས་མང་པོ་ཅིག་དངོས་རེད། དེ་དངོས་ནས་ད་ཁོ་ཚོ་གིས་ད་ཕལ་ཆེར་ལུ་པ་སི་ལབ་ཡ་དེ་ཡིན་ས་རེད་ལབ་ནས། ཨ་ནི་ཁོ་ཚོ་བརྟག་དཔྱད་བྱེད་དུས་ཙམ་པ་ད་ད་ག་རང་ལུ་པ་སི་རེད་ལབ་ནས། ཨ་ནི་ལུ་པ་སི་ག་ནས་ནད་རྟགས་དང་ནད་དེ་ངོས་འཛིན་བྱས་རེད། ནས་ངོས་འཛིན་བྱས་ནས་ཨ་ནི་ད་ག་རང་སྨན་བཏང་ཡ་འགོ་བཙུགས་རེད། ཨ་ནི་སྨན་བཏང་ཡ་འགོ་བཙུགས་ནས་དེ་ནས་སྨན་བཏང་དེ་ནས་ཁ་ལག་ཏོག་ཙམ་འགྲོ་མཁན་ཆགས། དེ་སྔོན་ལ་ཟླ་བ་ལྔ་དྲུག་ལ་ཁ་ལག་ཕྱི་རང་འགྲོ་ཡོད་མ་རེད། ད་དེ་འདྲ་ཚ་ལུ་མ་ཏོག་ཙམ་དང་ཨ་ནི་ཆུ་འདྲ་བོ་དེ་འདྲ་འཐུང་ནས་ད་ནི་བསྡད་རེད་མ་གཏོགས་དེ་གཞན་པ་ཁ་ལག་དེ་འདྲ་རྡོག་རྡོག་འདྲ་བོ་ཅི་ཡང་མ་འགྲོ་ནས་ཟླ་བ་ལྔ་དྲུག་ལྷག་རེད། དེ་ནས་ལུ་པ་སི་གི་སྨན་བཏང་ཡ་འགོ་བཙུགས་ནས་དེ་ནས་ཉིན་རེ་ཉིན་རེ་ཏོག་ཙམ་གཟུགས་པོ་ཡག་རེད། ད་དེ་ནས་ཁ་ལག་ཟ་ཐུབ་ཡ་དེ་དེ་འདྲ་ཆགས་ཡོད་རེད། ཨ་ནི་ང་ཡང་ན་ནས་འགྲོ་ག་ན་ནས་ནི་ད་ལྟ་རོགས་རམ་ཚོགས་པ་ཞུས་ནས་རོགས་རམ་བྱེད་ཀྱི་འདུག་ད་ལྟ་སྨན་ཁང་འགྲོ་བསྡད་ཀྱི་ཡོད། ཐུགས་རྗེ་ཆེ། ད་ནང་དེ་ནས་ཕར་མུ་མཐུད་ནས་རོགས་པ་བྱེད་རོགས་བྱེད། སྨན་པ་གཅིག་དང་ཏོག་ཙམ་ཡག་རུ་འགྲོ་སོང་། ང་ཡང་དྲག་རུ་འགྲོ་སོང་། ང་སྐྱག་རྫུན་བཤད་པ་རྩ་བ་ཉིད་ནས་མེད། ང་གང་མིན་ཚད་སྐྱོ་བོ་ཡིན། ཉི་མ་དཔེ་སྟོན་ལ་ལྟ་རྟོག་བྱེད་གང་མེད། ཨ་ནི་ང་ཡང་ལོ་82་ཡིན། དཀའ་ལས་ཁག་པོ་ཞིག་འདུག་རོགས་རམ་ཚོགས་པ་དེ་ཐུགས་རྗེ་ཆེ། དེ་ནས་ཕར་མུ་མཐུད་ནས་རོགས་རམ་བྱེད། ད་ལྟ་བུ་མོ་དེ་ད་དུང་ཡག་པོ་ཞེ་དྲག་ཡོད་མ་རེད། ད་ལྟ་ངའི་ཕ་གི་གཅིག་ལྐུགས་པ་སློབ་གྲྭ་དེ་བ་ད་ཞབས་ཏེ་དེ་ཀླད་པ་ཐང་ཐང་ལ་ཅིག་མི་འདུག་ཁོ། ནང་ལ་ནི་ཡར་རྒྱུག་མར་རྒྱུག་ང་ལྟ་ཐུབ་མི་འདུག་ང་ལ་ཡོང་འབབ་ཡོད་མ་རེད། ཨ་ནི་བེ་ལོ་ཀོ་པ་དེ་བ་སློབ་གྲྭ་ཅིག་འདུག་དེ་ལ་བདག་བཞག་ཡིན། ཐུགས་རྗེ་ཆེ། ད་ལྟ་དེ་འགྲོ་བ་དེ་གཤག་བཅོས་བྱས་ནས་ད་ལྟ་ཟླ་བ་མང་པོ་འགྲོ་སོང་། ཟླ་བ་མང་པོ་འགྲོ་སོང་། སྔོན་མ་རྩིས་དང་དཔེ་ཡག་པོ་བྱུང་སོང་། ཡང་མ་པ་རའི་ཝེཊ་གི་འབུམ་གསུམ་དང་ཕྱེད་ཀ་འགྲོ་གི་རེད་ལབ་སོང་། གཤག་བཅོས་ལ། ཁྱོད་ལ་ཡོད་པས་ཟེར། ང་ལ་ནི་མེད་ལབ་ཡིན། འབུམ་གསུམ་དང་ཕྱེད་ཀ་ཀྱང་ང་5000་ཡང་སྟོན་ཡ་མེད་ཞུས། ཨ་ནི་རོགས་རམ་ཚོགས་པ་ཞུས་ནས་རོགས་རམ་ཚོགས་པ་རོགས་པ་བྱས་སོང་། གང་མང་ཚད་ཡག་པོ་བྱུང་སོང་། བྱུང་ནས་ནི་ཡག་པོ་དྲག་སོང་། ཁ་གྲག་མེད་ལྐུགས་པ་ཤ་སོང་ནང་ནས་ཁ་ཡ་གྲག་ཡོད་པ་ཤ་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནི་ཕ་མི་ཚང་མ་ལ་རོགས་རམ་གནང་གནང་ན་ཐུགས་རྗེ་གནང་། རོགས་རམ་ཚོགས་པ་རོགས་པ་མ་བྱས་ངའི་བུ་མོ་ཤི་ཚར་སོང་། ང་གང་མིན་ཚེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སྤྱིར་བཏང་ད་ངས་གོང་དུ་ཤོད་ཟིན་པ་དེ་རེད། ད་ནི་ངས་ཨ་ནི་ཧོ་ལི་ནས་ད་སྨན་བཅོས་བྱས་མི་འདུག་ཟེར་ལབ་ཡོང་དུས། ཨ་ནི་ནད་སྐྱོབ་དགེ་རྩ་ཚོགས་པ་གི་བརྒྱུད་ནས་ཨ་ནི་ད་ལྟ་ཨ་ནི་ཨེམ་སི་ཨེམ་ཆི་དེ་ཚོ་གི་འབྲེལ་བ་བྱས། སྦེང་ལོར་འབྲེལ་བ་བྱས། སྦེང་ལོར་ནས་ཟླ་བ་10་བྱས། དེ་ནས་ཚུར་ཡོང་། ད་འདི་ནས་ཨ་ནི་ད་ལོ་གཅིག་ལྷག་ལྷག་ཅིག་བྱས་ཏེ་ད་བསྡོམས་ནས་ལོ་གཉིས་ལྷག་ལྷག་ཅིག་གི་རིང་ལ་ཡ་ད་ཨེམ་སི་གི་སྨན་པ་དང་གཅིག་བྱས། ཨ་ནི་ད་ག་ནང་བཞིན་གི་ནད་སྐྱོབ་དགེ་རྩ་ཚོགས་པ་གི་རོགས་རམ་ལ་བརྟེན་ནས་དེ་ནས་ད་ལོ་གཉིས་ཡ་ཐང་ཐང་ཆགས་ཐུབ་པ་བྱུང་རེད། བསྡད་ཐུབ་པ་བྱུང་རེད། ད་དུང་ཡང་ནི་ཁ་སང་ཨེམ་ཆི་གིས་ནི་ད་ལྟ་ཡང་ནི་རྣམ་དག་མི་འདུག་ཟེར་གི་འདུག་ཅེས་བྱས་ཙང་ད་ལྟའི་ཆར་ཡང་དེ་འདྲ་ཟིག་གི་ཐོག་ནས་བསྡད་ཡོད། ད་ང་ཕ་གི་ནས་ཡིན་ན་ནི་ད་ཕལ་ཆེར་ཧོ་ལི་གི་ཨེམ་ཆི་གི་ཟེར་སྟངས་བྱས་ནས་ཡིན་ན་ང་ཕལ་ཆེར་ད་ཚེ་ཤི་ཚར་ཡོད་རེད། རེད་བ། བྱས་ཙང་དེ་བྱས་ཏེ་ནི་ད་ལོ་གཉིས་ཙམ་ཡང་བསྡད་ཡ་བྱུང་རེད། ད་དུང་ཡང་ལོ་གཅིག་གཉིས་གསུམ་ག་ཚོད་བསྡད་དགོས་ནི་མི་ཤེས། ག་ཚོད་བསྡད་ཐུབ་ཀྱི་ཡོད་ནི་ཡིན་ན་དེ་ནི་ནད་སྐྱོབ་དགེ་རྩ་ཚོགས་པ་དང་ཨ་ནི་དེ་ནི་ཨེམ་སི་གི་ཨེམ་ཆི་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡ་ཅིག་ཡིན། ད་བི་དེ་ཁོ་རང་ང་ཕྱི་དྲོ་ཡོད་མཁན་གྱི་མི་གཅིག་ལ་ད་ནད་སྐྱོབ་དགེ་རྩ་ཚོགས་པ་གི་རོགས་པ་བྱས་པ་བརྟེན་ནས་ད་འདི་ད་ལྟ་འདྲ་འགྲོ་ཡ་ཡོད་པ་དེ་ནད་སྐྱོབ་དགེ་རྩ་ཚོགས་པ་བཀའ་དྲིན་ཞེ་པོ་རེད། ད་སྨན་ཁང་ཨ་ནི་འདི་གའི་ཚང་མ་ཅིག་ཁོ་རང་གི་ནད་པ་དང་ཅིག་ཨ་ནི་ལས་དང་སྐལ་བ་ཡོད་མེད་འདུག་ཟེར། ད་ང་རང་ཚོ་བོད་པ་ལ་དེ་ཅིག་མོ་རྒྱག་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདུག་ཟེར་ནས་ད་ང་ཚོས་ཨ་ནི་རིན་པོ་ཆེ་ལ་འདུག་ཟེར་ནས་ཕྱག་མོ་ཞུ་ཡས་འདི་བྱས་ཡོང་དུས་རིན་པོ་ཆེ་གི་ཕྱག་མོ་ནང་ལོགས་ལ་ད་ཨ་ནི་མོ་བཟང་ཤོས་དེ་ལྡི་ལི་གི་ཨིམ་སི་སྨན་ཁང་དེ་མོ་བཟང་ཤོས་བབས་ཀྱི་འདུག་ཟེར་ནས་འོ་དེ་འདྲ་ཅིག་ཨ་ནི་ གསུངས་སོང་། དེ་འདྲ་སོང་ཙང་ཨ་ནི་ད་ལྡི་ལི་ཨིམ་སི་སྨན་ཁང་འདི་ལ་འོ་འདུག་ཟེར་ནས་2021གི་སྤྱི་ཟླ་དང་པོའི་ནང་ལོགས་ལ་ཨ་ནི་འདུག་ཟེར་ནས་ཡར་སླེབས་པ་རེད། འདི་ནས་ཨ་ནི་ད་ལྡི་ལི་ཨིམ་སི་སྨན་ཁང་ནང་ལོགས་ལ་ད་ཕལ་ཆེར་2021གི་སྤྱི་ཟླ་དང་པོ་ནས་ཨ་ནི་སྤྱི་ཟླ་བདུན་པ་ཙམ་བར་དུ་ཨ་ནི་ཀི་མོ་ཐེ་ར་པི་སའི་ཀལ་ལྔ་ཙམ་ཅིག་བཏང་དགོས་བྱུང་སོང་། འོ་འདི་བྱས་ནས་ཨ་ནི་དེ་ནས་ཡང་ཁོང་ཚོས་འདིའི་བར་ལ་ཅིག་ཨ་ནི་ནད་པ་གི་གཟུགས་པོ་གསོ་ཡག་དང་ཨ་ནི་ནད་པ་ཏོག་ཙམ་ངལ་གསོ་རྒྱབ་དགོས་ཡག་དང་འོ་ད་འདི་འདྲ་བྱས་ནས་ཨ་ནི་ཡང་རྗེས་ལ་ད་ན་ནིང་རེད་པ། ཨ་ནི་སྤྱི་ཟླ་12གི་ནང་ལོགས་ལ་ཡང་ཡར་སླེབས་ནས་ལྡི་ལི་ལ་འདི་བྱས་ནས་ཨ་ནི་འགོ་ནས་ཡང་བསྐྱར་བརྟག་དཔྱད་བྱས། འདི་བྱེད་དུས་ཡང་བསྐྱར་ཨ་ནི་ཁྲག་གི་ནང་ལོགས་ཀེན་སར་གྱི་འབུ་འདི་འདུག་ཟེར་ནས་ཨ་ནི་འོ་འདུག་ཟེར་ནས་ཡང་བསྐྱར་འགོ་ནས་ཀི་མོ་ཨ་ནི་ཐེ་ར་པི་བྱས་པ་རེད། ཨ་ནི་ཡང་བསྐྱར་བོན་མེ་རོ་བྱས་ནས་ད་ཁྲག་གི་ནང་ལོགས་ནས་མ་རེད་རུས་ཁོག་ནང་ལོགས་ནས་ཁྲག་བརྟག་དཔྱད་བྱེད་ཡ་དང་འདི་བྱས་ནས་ཡང་བསྐྱར་འགོ་ནས་འདི་བྱས་ཡོང་དུས་ཡང་བསྐྱར་འགོ་ནས་ཨ་ནི་ཀེན་སར་གྱི་སེལ་ལྷག་ཤག་ཟེར་ནས་ཡང་བསྐྱར་འགོ་ནས་ཀི་མོ་ཐེ་ར་པི་བྱས་ནས་ད་ཁྱོན་བསྡོམས་ནས་ཀི་མོ་ཐེ་ར་པི་སའི་ཀལ་འདི་ཨ་ནི་བདུན་ཙམ་ཞིག་བྱེད་དགོས་བྱུང་སོང་། འདི་འདྲས་བྱས་ཨ་ནི་དེ་ནས་ད་མཐའ་མའི་ཐབས་ཇུས་འདི་ལ་ཨ་ནི་བོན་མེ་རོ་ཊྲན་སི་པི་ལན་ཊི་བྱེད་ཡ་བྱུང་ཡ་དང་འོ་ད་དེ་འདྲས་བྱས་ནས་ད་ལྟའི་ཆར་ད་བོན་མེ་རོ་ཊྲན་སི་པི་ལན་ཊི་ཚར་ནས་ཨ་ནི་ཡིན་པ་ཡིན་ནའི་ལས་ད་ཅིག་ནད་པ་གི་གཟུགས་པོ་ལ་ཨ་ནི་ཉིན་རེ་ཉིན་རེ་གི་བརྟག་དཔྱད་བྱེད་དགོས་ཡ་དང་ཁྲག་དེ་ཚོ་ཨ་ནི་ཉིན་རེ་ཉིན་རེ་བརྟག་དཔྱད་བྱེད་དགོས་ཡ་དང་མང་པོ་ཅིག་འདུག་དེ་ཡིན་དུས་ད་དེ་ན་ཚ་དེ་ཨ་ནི་ད་ནད་པ་ཁོ་རང་གི་གཟུགས་པོ་ལ་ལྟ་གི་ལྟ་གི་བྱས་ནས་ད་ཨ་ནི་ཐག་གཅོད་བྱེད་ཡ་ཅིག་རེད་ཤག་མ་གཏོགས་ཨ་ནི་ཨེམ་ཆི་ཁོ་རང་ཚོ་གིས་ནད་པ་དེ་དེ་དུས་དྲག་ཐུབ་ཀྱི་རེད། དེ་ག་ཙམ་ཅིག་ནང་ལོགས་ལ་དྲག་ཐུབ་ཀྱི་རེད་ཟེར་ནས་ཁོ་རང་ཚོ་གིས་ཐག་གཅོད་ཐུབ་ཡ་ཅིག་དེ་འདྲའི་རྩ་བ་ནས་རེད་མི་འདུག་དེ་འདྲ་སོང་ཙང་ཨ་ནི་ཨིམ་སི་ནང་ལོགས་ལ་འདུག་བྱས་ནས་ད་ལྟ་བར་དུ་སྨན་བཅོས་བྱས་ནས་ད་བོན་མེ་རོ་ཊྲན་སི་པི་ལན་ཊི་འོ་ད་དེ་ཆ་ཚང་ཚར་རེད། འདི་བྱས་ནས་ཨ་ནི་སྨན་བཅོས་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་ནད་སྐྱོབ་དགེ་རྩ་ཚོགས་པའི་ཚོགས་གཙོ་བསོད་ནམས་དབང་རྒྱལ་ལགས་ཀྱིས་ཨ་ནི་གཙོས་བྱས་པའི་ཁོ་རང་གི་ད་འོག་ལ་ཕྱག་ལས་གནང་མཁན་ཨ་ནི་སྨན་ཞབས་པ་འོ་ད་ཁག་ཁ་ཤས་ཅིག་ཡོད་རེད། འོ་ད་ཁོ་རང་རྣམ་པ་ཚོ་གིས་ཨ་ནི་ཅིག་ད་སྨན་ཁང་ནང་ལོགས་ལ་གལ་ཆེ་ས་འདི་པ་ཌོག་ཊར་བསྟེན་དགོས་ཡ་འདྲ་པོ་དང་ཨ་ནི་དམིགས་བསལ་གྱི་ཡང་ཅིག་ཌོག་ཊར་ལ་ཡང་ཅིག་དམིགས་བསལ་གྱི་སྐད་ཆ་བཤད་དགོས་ཡ་དང་འདི་འདྲའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་གིས་ཅིག་ཨ་ནི་ག་དུས་འབྲེལ་བ་ཞུས་པ་ཡིན་ནའི་ལས་དེ་དུས་ཅིག་སྣང་དག་མེད་པ་བྱས་ནས་ཨ་ནི་ཅིག་ཕྱག་རོགས་གནང་ཡ་དེ་ཚོ་གང་གང་མིན་ཚད་ཡག་པོ་ཞེ་དྲག་གནང་གི་འདུག་འདི་འདྲ་སོང་ཙང་ཨ་ནི་ད་ལྡི་ལི་ཨིམ་སི་སྨན་ཁང་ཡིན་པ་ཡིན་ནའི་ལས་ཨ་ནི་སྨན་ཁང་གཞན་དང་མི་འདྲ་བ་ད་རྒྱ་གར་རྒྱལ་ཡོངས་ཀྱི་ནང་ནས་ད་སྨན་ཁང་གི་ནང་ནས་རྩེ་ཕུད་རེད་བརྩི་གི་འདུག་བ། ད་ཁོ་རང་ཚང་མ་གི་ཨ་ནི་ལྡི་ལི་ནང་ལོགས་ཀྱི་ད་ཅིག་རྒྱ་གར་གྱི་སྲིད་བློན་དང་སྲིད་འཛིན་དང་ད་རྒྱ་གར་གྱི་ཨ་ནི་དཔོན་རིགས་ད་ཕལ་ཆེ་བ་ད་སྨན་ཁང་ཅིག་ཨ་ནི་བསྟེན་ས་གི་གཙོ་བོ་རེད་དེ་ད་ཨིམ་སི་སྨན་ཁང་ལ་འོ་དེ་འདྲས་ཟེར་ནས་ཆགས་བསྡད་ཀྱི་འདུག་དེ་འདྲས་སོང་ཙང་ད་ཨིམ་སི་སྨན་ཁང་དེ་ད་རྒྱ་གར་རྒྱལ་ཡོངས་ནང་ནས་དེ་ཅིག་སྨན་ཁང་ནང་ལོགས་ནས་རྩེ་གྲ་ཅིག་དང་ཨ་ནི་ཚད་མཐོན་པོ་ཅིག་འོ་ད་ཚང་མ་གིས་འོ་དེ་འདྲས་ཟེར་ནས་ཨ་ནི་ངོས་འཛིན་ཞུ་གི་འདུག་དེ་འདྲས་སོང་ཙང་ཨ་ནི་དེའི་ནང་ལོགས་ལ་ཡང་ཅིག་སྨན་ཁང་གཞན་པ་དང་མི་འདྲ་བའི་ཡང་ཏོག་ཙམ་ཅིག་སྨན་བཅོས་ཀྱི་རིམ་པ་དང་ཨ་ནི་དེ་ཚོ་ལ་ཡང་ཅིག་གོང་ཡིན་པ་ཡིན་ནའི་ཡང་སྨན་ཁང་གཞན་པ་དང་མི་འདྲ་ཡང་དེ་ལ་ཏོག་ཙམ་ཆུང་བ་ཡོང་གི་འདུག་ད་ཨ་ནི་མཐའ་སྡོམ་ཞུ་ཡ་ཅིག་ལ་ཡང་ད་ཨེམ་སི་གི་སྨན་ཁང་དང་ནད་སྐྱོབ་དགེ་རྩ་ཚོགས་པ་གི་ཨེམ་སི་དང་དེས་གཙོས་པའི་ཨ་ནི་ད་སྨན་ཁང་ཚད་ལྡན་མང་པོ་ཅིག་ལ་འབྲེལ་བ་འདུག་བྱས་ཙང་དེ་འདྲ་ཡིན་སོང་ཙང་ན། ད་ནད་སྐྱོབ་དགེ་རྩ་ཚོགས་པ་གི་ཨ་ནི་ལ་འབྲེལ་བ་བྱས་ཡིན་ན་ཨ་ནི་ཁོ་རང་ཚོ་གི་ངོས་ནས་ཡིན་ན་ད་རིན་མེད་ཀྱི་དཀའ་ལས་ཧ་ཅང་གི་རྒྱག་གི་འདུག་སོ་སོ་གི་ཨ་ནི་གཅིག་སྤུན་ཀྱག་དང་ནང་མི་བུ་ཕྲུག་ཅིག་ཨ་ནི་གཅིག་ན་ཚ་བྱུང་བསྡད་པ་དང་གཅིག་པ་གཅིག་རྐྱང་གི་ནད་པ་ལ་བྱམས་སྐྱོང་བྱེད་ཡ་ཨ་ནི་རོགས་པ་བྱེད་ཡ་འོ་དེ་འདྲའི་བྱེད་ཀྱི་འདུག་བྱས་ཙང་དེ་བྱས་དུས་ཨ་ནི་ངས་ཀྱང་ཨ་ནི་ད་སྔོན་ན་ཡ་ཨ་ནི་མི་མང་པོ་ལ་འགྲེལ་བཤད་དེ་དེ་བརྒྱབ་ཡོད། བརྒྱབ་དགོས་པ་དེ་ལ་ཡ་ཨ་ནི་ཁེ་ཕན་འདུག་གཅིག་ན་ཨ་ནི་དངུལ་གྱི་འགྲོ་སོང་ཆེན་པོ་འགྲོ་གི་མི་འདུག་གཉིས་པ་ན་ཨེམ་ཆི་ཚད་ལྡན་རག་གི་འདུག་སྨན་བཅོས་ཚད་ལྡན་རག་གི་འདུག་བྱས་ཙང་དེ་བྱས་དུས་ཨ་ནི་ངས་ཨ་ནི་ད་སྔོན་ན་ཡ་ཨ་ནི་མི་མང་པོ་ལ་ཡ་འབྲེལ་བ་བྱས་ཡོད་ལ་མ་འོངས་པ་ནས་ཡིན་ན་གང་ཐུབ་ཅི་ཐུབ་བྱེད་དེ་ཨ་ནི་དེ་ནས་ཨ་ནི་ནད་སྐྱོབ་དགེ་རྩ་ཚོགས་པ་ད་ག་ནང་བཞིན་གྱི་ཨ་ནི་ཁོང་རྣམ་པ་གི་ཨ་ནི་ཕྱག་ལས་གནང་ཕྱོགས་དང་མང་ཚོགས་ལ་ཁེ་ཕན་ཡོང་ཕྱོགས་དེ་མ་འོངས་པ་ནས་ཡིན་ན་མི་གང་མང་མང་ཅིག་ལ་ཡ་ཨ་ནི་མ་ངོ་སྤྲོད་བྱེད་ཐུབ་པ་གི་རེ་བ་དང་འབད་བརྩོན་ཞུ་གི་ཡིན་ཚུལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཉི་མ་དཔལ་སྒྲོན་དང་ང་གཉིས་དང་ཨ་ནི་ང་ཀུན་བཟང་ཚོ་ང་གཉིས་ལ་རོགས་པ་ཡག་པོ་བྱས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཕར་ཡང་མུ་མཐུད་ནས་བྱེད་རོགས་བྱེད། ཐུགས་རྗེ་ཆེ། ད་ལྟ་མོ་ཡི་ཞེ་ལ་ཐང་ཐང་མི་འདུག་ང་ཡང་འདི་འདྲ་ནད་པ་འདྲ་པོ་རེད། རྟག་པར་ན་བསྡད་འདུག་ད་ལྟ་བར་དུ་བྱེད་པ་ཐུགས་རྗེ་གནང་། འདི་ནས་ཕར་མུ་མཐུད་ནས་བྱེད་རོགས་སྐུ་མཁྱེན། ད་འདི་ཉི་མ་དཔལ་སྒྲོན་གྱི་ཨ་མ་དེ་ནད་པ་རེད། རྗེས་མ་ཐུགས་རྗེ་ཆེ། རོགས་རམ་ཚོགས་པ་གིས་རོགས་པ་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། སྐྱིད་པོ་ཡོང་བ་ཤོག་སྣང་བ་ཚང་མ་ཡོང་ཤོག་ད། མི་གཞན་པ་ལ་དེ་འདྲའི་རོགས་རམ་གནང་རོགས་བྱེད། མི་སུ་གིས་མི་གཅིག་གི་སྲོག་བསྐྱབ་ཐུབ་ན་གང་མིན་ཚེ་ཡག་པོ་རེད། རེད་པ་ལ། ངས་ཉི་མ་དཔེ་སྟོན་རོགས་རམ་བྱེད་ག་མ་རག་ངའི་སྤུ་གུ་ཤི་ཚར་སོང་། ཨ་ནི་མི་ཚང་མ་ལ་རོགས་རམ་གནང་རོགས་གནང་། ཐུགས་རྗེ་ཆེ། ང་ལ་རོགས་པ་བྱེད་པ་ནང་བཞིན། རེད་པ་ལ། པེ་ཤ་གི་འདི་འདྲའི་རོགས་པ་བྱས་ཏེ་དཔེ་ཕན་ཡོན་ཆེན་པོ་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ང་འདྲ་བོ་ནད་པ་དེ་འདྲ་ཛ་དྲག་འདྲ་བོ་དང་ཨ་ནི་དེ་འདྲ་ག་ག་ལ་བོད་ནས་འོང་རྒྱུ་སྐད་མི་ཤེས་མཁན་དང་ཨ་ནི་དེ་འདྲ་བ་སུ་ཡོད་ན་ཡང་ནད་སྐྱོབ་དགེ་རྩ་ཚོགས་པ་ལ་འབྲེལ་བ་གནང་རོགས་གྱིས་ད་ནི་ཞུ་ཡ་ཡིན། ཨ་ནི་ནད་སྐྱོབ་དགེ་རྩ་ཚོགས་པ་ལ་དངོས་གནས་ངས་ག་ལ་ང་རང་ངོས་ནས་ཧང་སང་ཡ་གི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། དཔེ་མི་སྲིད་ཀྱི་ང་འདྲ་བོ་ཡིན་ན་ནི་ཧང་སང་ཡ་ཕན་ཐོགས་རྒྱ་ཆེ་པོ་བྱུང་སོང་། ད་ལྟ་བར་དུ་ད་ནད་སྐྱོབ་དགེ་རྩ་ཚོགས་པ་ཁོ་རང་རྣམ་པས་ཨ་ནི་ཕྱག་རོགས་གང་མིན་ཚད་ཡག་པོ་ཞེ་དྲག་གནང་སོང་། འདི་འདྲ་སོང་ཙང་ཨ་ནི་ཕྱག་ལས་གནང་མཁན་གྱི་གཙོ་བོ་ཨ་ནི་ག་རེ་ཟེར་དགོས་རེད། བསོད་ནམས་དབང་རྒྱལ་ལགས་དེ་ཨ་ནི་ཕྱག་རོགས་གནང་མཁན་ཨ་ནི་ནར་སི་ཡེ་ཤེས་ལགས་དང་ནར་སི་ཀུན་བཟང་ཆོས་སྒྲོན་ལགས། འོ་ད་དེས་གཙོས་པའི་ཕྱག་རོགས་གནང་མཁན་ཨ་ནི་གཞན་པ་ཚང་མ་ལ་ཨ་ནི་ད་ལྟ་བར་དུ་ཕྱག་རོགས་གང་མིན་ཚད་ཡག་པོ་ཞེ་དྲག་གནང་སོང་། དེ་འདྲ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་འོ་ད་ག་ཡིན། བཀྲ་ཤིས་བདེ་ལེགས།